འདིའི་ཞོར་དུ་ཡང་བརྙན་འཕྲིན་བཟོ་བཞག་འཇོག་དེ་ནས་ད་ང་ཆོ་ཡང་ཧར་སི་གཉིས་ཀ་བྲི་བ་སོ་དེའི་སྟེང་གི་ཅིག་བཤད་རྒྱུ་ཡིན། དེ་གང་གི་སྟེང་སོང་། དེ་ནི་གན་ན་ཟུར་འཐེན་རྒྱུ་ཟེར་རྒྱུ་གན་ཟུར་འཐེན། གང་གི་འོག་ན་རྒྱ་ཡིག་ཟེར་རྒྱུ་གང་གི་སྟེང་སོང་། དེ་ནས་ངས་མར་ཐུག་ཏུ་ས་ད་ཁྱེད་ཀྱི་དེ་ལྟར་དུ་འགྱོ་ཞིག་གི་ཞོག་གང་གི་སྟེང་ང་ནོན་ད་ནི་གན་ན་གདམ་གསེས་བཞི་ཡོད་གི་མོ། གང་གི་སྟེང་གི་ཕྱོགས་བཞི་དེ་བྲི་སྟངས་ཕྱོགས་བརྒྱད་དེ་བྲི་སྟངས་ཆ་ག་ཡོད་གི། དེ་ནས་དཔེ་བཞག་ན་གན་དེ་ཕྱོགས་བཞི་གི་ངོས་ནས་བྲིས་ན་དེ་མོ་ཟིག་རེད། ད་ལྟ་རང་སོ་སོ་གི་རྡོ་རྗེ་རྒྱལ་ཁྲིམས་ལྟ་བུ་དང་དེ་མོ་བྲིས་ན་ཡང་དེ་སྟབས་བདེ་ཟིག་རེད། གང་དང་བྲི་རྒྱུ་རེད། ད་གན་མེད་ངེས་འཇོག་འོ། དེ་གི་གསར་དུ་ཅིག་ན་ན་འགྱོ་ཡང་ང་ད་ཕྱིར་འགྱོ་ས་བོ་གང་གི་སྟེང་སོང་། གན་ནས་འདི་ཕྱོགས་བརྒྱད་གི་བྲི་ས་བོ་ཞིག་ཁུར། ད་དེ་ནས་ཨུ་ཆི་ཕྱོགས་གཉིས་གི་བྲི་དེ་ཕར་ཅི་མོ་ཨ་ན་གང་ངའི་དམར་བོ་གང་ནས་ཡོང་རྒྱུ་སི་ར་ཟིག་ཤོག་ཧར་སོང་ད་བ་གི་དེ་གི་ལ་ལ་ཟིག་དེ་མ་གི་ཡང་ཐད་ཀར་སོང་ན་ཡང་ཕྱོགས་བརྒྱད་གི་དང་བྲི་ཆོག་དེ་གི་ད་ཡང་ཁར་སང་གི་རལ་གྲི་བྲི་གོ་ནི་གན་གན་ནས་ངའི་དམར་བོ་དེ་ཡོད་ས་བོ་གང་གི་སྟེང་སོང་ནོ་ད་ནི་རང་རང་གི་ཐིག་དེ་གི་ལས་ཡོང་ཡོང་ན་སི་ར་ནི་མོ་གི་བཟུང་བ་ཐོན་ད། གྲངས་ཆགས་ཐུབ་གི་རེད། དེ་ཁ་ཆི་ག་གསུམ་དགོས་ནི་རེད། གན་བྲི་གོ་ནོ་ཁ་གསུམ་འདུག་ན་དོན་འགྲུབ། དེ་ནས་གོང་མ་བརྙན་འཕྲིན་བཞག་ལ་གན་ནང་ལྟར་ཡིན། དེ་གི་ཆ་ཁི་ཅིག་ཏུ་གན་ན་ཡང་འོག་ཏུ་ན་རྒྱ་ཡིག་གཉིས་ཡོད་ས་ཅང་གི་གང་གི་སྟེང་རེད། གང་གི་སྟེང་སུ་ནང་གི་དེ་གོང་མ་དེ་མེན་ཆེད་དུ་ཡང་དེ་ན་འགྲིག་རྟགས་སུ་རྒྱབ་པ་གི་དེ་མེན་ཆེད་དུ། དེ་ནས་ཡང་གསར་བ་ཟིག་ན་ནི་དེ་འོག་ཁྱེར་སོང་ན་ཆོག་ག་ཟེར། ད་ཕ་ཅི་མ་ཁྱེར་ན་ན་དེ་མེད་ག་ཟེར་རེད། དེ་ནས་རལ་གྲི་དེ་ཙི་གི་ཟིག་ཐང་རྐྱེན་འདྲ་ཟིག་ཆེ་ཐུབ་ན་དེའི་སྟེང་ང་ཅིག་ནི་མོ་འདྲ་ཟིག་ཅིག་འདང་འདོད་ན། དེ་གི་གོང་མ་ལྟར་དུ་ཡང་བརྙན་འཕྲིན་གང་གི་དེའི་ཐང་རྒྱ་ཡིག་དེ་མེད་ནི་ཀ་དང་ཡིན། དེ་གི་དེའི་སྟེང་ང་ཡང་གང་གི་གི་གི་འདྲ་མར་བཞག་ཁྱོད་གང་གི་སྟེང་སུ་ནན་གོ་ནི་རེད། དེ་རྒྱ་ཡིག་ད་ལྟ་དེའི་སྟེང་ནན་ཁྱོད་ད་གོང་མ་གི་བརྙན་འཕྲིན་དེ་དུ་ད་གོ་ནི་རེད། དེ་གི་ག་མོ་ཆི་ཡང་སྒོར་རྒྱབ་ཅན་ཟིག་བྲིས་ཐུབ་ན་དེ་གི་ནང་མཚོན་རྒྱུ་བ་ཐུབ། ད་རུང་ཙི་གི་ཟིག་སྐྱེ་ན་འདོད་ན་སར་གི་ལས་ཤོག་ཡང་ནོ་ན་དོན་དུ་བ། དེ་གི་ཡུལ་ན་འགྱོ་ཤི་ས་ཆག་གོ་གང་གར་སོང་། གང་གི་སྟེང་གི་སར་འཐེན་དང་ནི་ཕར་ཕྱིན་སང་ཅང་གོ་བ་བ་ཁ་ཟིག་ལག་གི་ནང་ན་ར་ཆོག་ནི་རེད། དེ་སར་འཐེན་དང་ར་འདི་སྟབས་བདེ་ཟིག་རེད། ཡང་གནས་སྐབས་ལ་ལ་ཟིག་ལག་པ་བྲི་དང་ན་དེ་ར་བདེ་ཁ་ཟིག་རེད། ད་དེ་མི་ཟེར་གི། ད་རྩ་མོ་ཟིག་རེད་ལ།